སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144 བོད་ཟླ་4 པའི་ཚེས་པ་28དང་ཕྱི་ལོ་2017 ཟླ་བ་6 པའི་ཚེས་22 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུ་རྒྱུར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀར་ཆིབས་བསྒྱུར་གནང་བཞིན་པ་ལྟར། ཁ་ལི་ཧྥོར་ནི་ཡའི་མཛད་འཕྲིན་ཁག་ལེགས་གྲུབ་བྱུང་བའི་རྗེས་སུ་ཁ་སང་གཟའ་ལྷག་པའི་ཉིན་ཤར་མཚོ་རྒྱུད་མི་ནི་སོ་ཊའི་མི་ནི་ཡ་པོ་ལིས་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བཞུགས་ཡུལ་མགྲོན་ཁང་གི་ཕྱི་ལ་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཕེབས་བསུ་ཞུས་པ་དང་། ས་གནས་བོད་མི་ཚོས་མཇལ་ཁ་ཐོབ་པའི་དགའ་སྤྲོ་མཚོན་ཆེད་བཀྲ་ཤིས་ཞོལ་པ་དང་རྒྱལ་གཞས་འཁྲབ་ཡོད་ལ། ༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ངང་འཚམས་འདྲི་གནང་བཞིན་དུ་མགྲོན་ཁང་ནང་དུ་ཆིབས་བསྒྱུར་གནང་འདུག་མཛད་འཆར་ལྟར་ན་༸གོང་ས་མཆོག་གིས་མི་ནི་སོ་ཊའི་གྲོང་ཁྱེར་དུ་ཡོད་པའི་ཨ་མི་རི་ཀའི་གནའ་བོའི་འཕྲུལ་ཆས་བཟོ་ཚོང་ཁང་ཆེ་ཤོས་ཀྱི་ལས་ཁུངས་ཨ་མའི་ལས་བྱེད་པར་བཀའ་སློབ་གནང་རྒྱུ་ཡིན་པ་རེད། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ན། གཟའ་སྤེན་པའི་ཕྱི་ཚེས་24ཉིན་བོད་མི་མང་ཚོགས་ལ་བླང་དོར་གྱི་བཀའ་སློབ་དང་གང་བློ་མའི་ལྗགས་ལུང་གནང་རྒྱུ་ཡིན་པ་དང་། བོད་མི་གཙོ་བོར་གྱུར་པའི་དད་ལྡན་པ་3000ཙམ་འཛོམས་རྒྱུ་རེད་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་37གྱིས་སྲིད་འཛིན་ཊམ་ཕ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་གོ་གནས་ལ་མི་སྣ་བསྐོ་གཞག་ཡོང་བའི་ཕྱག་བྲིས་གནང་འདུག་གྲོས་ཚོགས་འཐུས་མི་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་མི་ཉམས་རྒྱུན་འཛིན་དགོས་རྒྱུ་དང་། རྒྱ་ནག་ནང་ཡོད་པའི་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་རྒྱུར་ཨ་མི་རི་ཀའི་མང་ཚོགས་ཁྲོད་རྒྱབ་སྐྱོར་ཆེན་པོ་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་སུ་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་རྒྱབ་སྐྱོར་ཆེན་པོ་ཡོད་རེད་ཅེས་གསུངས་ཡོད། གྲོས་ཚོགས་འཐུས་མི་རྣམ་པས་སྲིད་འཛིན་ལ་ད་ལྟའི་དུས་ཚོད་འདི་ནི་བོད་མི་ཚོ་ལ་གཉན་འཕྲང་གི་དུས་ཚོད་ཞིག་ཡིན་པ་དང་། བོད་ནང་ལམ་ལུགས་ཤིག་གི་འོག་དྲག་གནོན་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་པའི་དཔང་རྟགས་གསར་ཤོས་ནི་གསེར་རྟ་བླ་རུང་སྒར་གཏོར་བཤིག་བཏང་སྟངས་དེ་ཡིན་ཞེས་བརྗོད་འདུག་སྐུ་ཞབས་ཊམ་ཕ་ཨ་རིའི་སྲིད་འཛིན་ལ་འཁོད་པ་ནས་བཟུང་ཕྱི་སྲིད་ལྷན་ཁང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་གོ་གནས་ལ་མི་སྣ་བསྐོ་གཞག་བྱས་མེད་པ་དང་། སྐུ་ཞབས་ཨོ་བྷ་མའི་འཛིན་སྐྱོང་སྐབས་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ནི་ལྕམ་ས་ར་སི་ཝོལ་ཡིན་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་མཐོ་རིམ་དཔོན་རིགས་རྣམ་པས་འཐབ་ཇུས་དང་འབྲེལ་བའི་གྲོས་མོལ་གནང་པའི་སྐབས། འཇིགས་སྐུལ་རིང་ལུགས་ལ་གདོང་ལེན་བྱེད་རྒྱུ་དང་། བྱང་ཀོ་རི་ཡའི་གནད་དོན་ཐད་རྒྱ་ནག་གིས་འབྲེལ་ལམ་སྤེལ་ཏེ་གནད་དོན་སེལ་རྒྱུ་མཚོན་པའི་གནད་དོན་སྣ་མང་ཐད་གྲོས་བསྡུར་གནང་ཡོད་པ་རེད། སྐུ་ཞབས་ཊམ་ཕ་གིས་སྣེ་ཁྲིད་པའི་འཛིན་སྐྱོང་གིས་རྒྱ་ནག་གཞུང་དང་མཉམ་དུ་ཅོག་ཙེ་གཅིག་གི་སྟེང་ལ་འཐབ་ཇུས་དང་འབྲེལ་བའི་གྲོས་མོལ་སྐོར་ཐེངས་དང་པོ་དེ་གནང་ཡོད་པ་རེད། ཉེ་ཆར་བྱང་ཀོ་རི་ཡར་ལོ་གཅིག་ལྷག་བཙོན་འཇུག་བྱས་པའི་ཨ་མི་རི་ཀའི་སློབ་ཕྲུག་ཞིག་གློད་གྲོལ་ཐོབ་ཙམ་ནས་འདས་གྲོངས་ཕྱིན་པའི་རྗེས་སུ་གྲོས་མོལ་དེ་བྱུང་ཡོད་པ་རེད། ཨ་རིའི་རྒྱལ་སྲུང་དྲུང་ཆེ་ཇེམ་སི་མེ་ཏིས་ཀྱིས་ཨ་རིའི་སློབ་ཕྲུག་ཨོ་ཊོ་ཝན་བེར་འདས་གྲོངས་ཕྱིན་པ་དང་འབྲེལ། བྱང་ཀོ་རི་ཡའི་གཅིག་སྡུད་གཞུང་གི་བྱེད་སྟངས་དེ་ཁྲིམས་དང་སྒྲིག་གཞི། མི་ཆོས་དང་མི་མཐུན་པ། གནས་སྟངས་དེ་ལ་བསམ་ཤེས་བྱེད་ཐབས་མེད་པ་ཞིག་རེད་ཅེས་བརྗོད་འདུག། Of law and order, of humanity. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་གཟའ་ལྷག་པའི་ཉིན་འཚོགས་པའི་གྲོས་མོལ་དེ་གཙོ་སྐྱོང་གནང་ཡོད་པས། ཁོང་གིས་རྒྱ་ནག་གཞུང་གིས་བྱང་ཀོ་རི་ཡས་འཛམ་གླིང་ལ་གོ་མཚོན་འཕེལ་རྒྱས་གཏོང་སྟེ་ཉེན་ཁ་བཟོ་བཞིན་པ་དེ་ཚོད་འཛིན་བྱེད་རྒྱུར་ནུས་པ་ལྡན་པའི་འགན་འཁུར་ལེན་དགོས་ཞེས་བརྗོད་འདུག། གྲོས་མོལ་དེའི་སྐབས་ཨ་རི་དང་རྒྱ་ནག་གི་དཔོན་རིགས་ཚོས་འཇིགས་སྐུལ་རིང་ལུགས་ལ་མཉམ་འབྲེལ་གྱི་སྒོ་ནས་གདོང་ལེན་བྱེད་དགོས་པའི་ནན་བརྗོད་བྱས་པ་དང་དུས་མཚུངས། ཨ་མི་རི་ཀས་ཨི་རག་ནང་ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པར་གདོང་ལེན་བྱེད་རྒྱུར། རྒྱ་ནག་གཞུང་གིས་ཨི་རག་གཞུང་ལ་རོགས་པ་བྱེད་རྒྱུའི་རེ་བ་བྱེད་རྒྱུ་ཡིན་ཞེས་བརྗོད་འདུག། དེ་ནས་ཨི་རག་གི་གྲོང་ཁྱེར་མོ་སུལ་དུ་གཞུང་དམག་དང་གྱེན་ལོག་པའི་དབར་དམག་བརྒྱབ་སྟེ་འཇིགས་སྐུལ་ཚོགས་པའི་བཙན་ས་མེད་པ་བཟོ་བཞིན་པའི་སྐབས་སུ། གྲོང་ཁྱེར་གྱི་ཁྱད་ཆོས་མཚོན་པའི་ཁ་ཆེའི་མཆོད་ཁང་གི་ལྕོག་མཁར་ཨལ་ཧབ་ད་ཟེར་བ་དེ་ཁ་ཆེའི་རྒྱལ་ཁབ་ཚོགས་པས་གཏོར་བཤིག་བཏང་ཡོད་པ་རེད་འདུག། གཟའ་ལྷག་པའི་མཚན་མོར་ཨི་རག་གི་གཞུང་དམག་རྣམས་ཁ་ཆེའི་མཆོད་ཁང་གི་ཉེ་འཁྲིས་སུ་འབྱོར་མཚམས་སུ། ཁ་ཆེའི་དྲག་སྤྱོད་པས་མཆོད་ཁང་གི་ལྕོག་མཁར་དེ་གཏོར་ཏེ། ལོ་རྒྱུས་རང་བཞིན་གྱི་ནག་ཉེས་གཞན་ཞིག་བསགས་པ་རེད་ཅེས་གཞུང་དམག་གིས་བརྗོད་འདུག། འོན་ཀྱང་ཁ་ཆེའི་དྲག་སྤྱོད་པའི་གསར་འགྱུར་བརྒྱུད་ལམ་ནང་གནས་སྟངས་དེ་ལ་འགྲེལ་བཤད་གཞན་ཞིག་བརྒྱབ་འདུག་པས། ཨ་མི་རི་ཀའི་དམག་གིས་གནམ་གྲུ་བཏང་སྟེ་མཆོད་ཁང་དེ་གཏོར་བཤིག་བཏང་སོང་ཅེས་སྐྱོན་འཛུགས་བྱས་ཤིང་། ཨ་མི་རི་ཀའི་མནའ་མཐུན་ཕྱོགས་ཀྱི་དཔོན་རིགས་ཀྱིས་སྐྱོན་འཛུགས་བྱས་པ་དེ་ལ་ངོས་ལེན་མེད་ཅེས་འཕྲལ་དུ་ལན་འདེབས་བྱས་འདུག། དུས་རབས་བར་མའི་མཆོད་ཁང་དེ་ལ་མོ་སུལ་གྲོང་ཁྱེར་གྱི་མཆོད་ཁང་ཆེན་པོ་ཞེས་འབོད་ཀྱི་ཡོད་པ་དང་། ལོ་ངོ་800ལྷག་གི་ལོ་རྒྱུས་ཡོད་པ་དང་། མཆོད་ཁང་དེ་ནས་2014ལོར་ཁ་ཆེའི་རྒྱལ་ཁབ་ཀྱི་འགོ་ཁྲིད་ཨ་བུ་བ་ཀར་ཨལ་བག་དཱ་དི་ཡིས་རང་ཉིད་ཨི་རག་དང་སི་རི་ཡ་ནང་དབང་ཚད་ཁྱབ་པའི་ཁ་ཆེའི་རྒྱལ་ཁབ་ཀྱི་ཆོས་སྲིད་ཀྱི་འགོ་ཁྲིད་ཡིན་པ་ཁྱབ་བསྒྲགས་བྱས་ཡོད་པ་རེད། གྲོང་ཁྱེར་མོ་སུལ་གྱི་གནའ་གྲོང་ཁུལ་དུ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་དམག་ཁོངས་ཀྱིས་དམག་བརྒྱབ་སྟེ་ཉི་མ་བཞི་པ་འགྲོ་བཞིན་པའི་མཚམས་སུ། ལོ་རྒྱུས་ཡུན་རིང་ཡོད་པའི་མཆོད་ཁང་དེ་གཏོར་བཤིག་སོང་ཡོད་པ་དང་། གནའ་གྲོང་དེ་ནི་གྲོང་ཁྱེར་མོ་སུལ་དུ་ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པས་སྟངས་འཛིན་བྱས་པའི་རྫོང་ཁག་མཐའ་མ་དེ་ཡིན་པ་དང་། གྲོང་ཁྱེར་མོ་སུལ་ནས་འཇིགས་སྐུལ་བ་གཙང་མ་བཟོ་ཆེད་དམག་བརྒྱབ་སྟེ་ཟླ་བ་8ཙམ་འགྲོ་བཞིན་པ་རེད་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།